རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལ་ནི་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་ལྟེ་གནས་དང་བོད་མིའི་དབུ་ཁྲིད་གོང་ས་མཆོག་གི་བཞུགས་སྒར་ཡིན་པར་བརྟེན། འཛམ་གླིང་ཤར་ནུབ་ཀྱི་མི་རིགས་སྣ་མང་གིས་དོ་སྣང་གཟིགས་སྐོར་གནང་གི་ཡོད་པ་དང་སྟབས་མཚུངས། བོད་མི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་དང་ཁོང་གི་བཟའ་ཟླ་རེ་ཏུའུ་ས་རིན་གཉིས་ཀ་གིས་གོ་སྒྲིག་གནང་སྟེ། འདས་པའི་ལོ་མང་གི་རིང་ལོ་རེ་བཞིན་བཞུགས་སྒར་དུ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཚུགས་བཞིན་པ་ལྟར། སྤྱི་ལོ་2023གྱི་ལོ་འདིར་ཡང་རྡ་སའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་12པ་དེ་བཞིན། སྤྱི་ཟླ་11པ་གི་ཚེས་པ་4ནས་7 གི་བར་ཚུགས་བཞིན་པ་གི་སྟེང་། རྒྱལ་ཁབ་40ལྷག་གི་གློག་བརྙན་རིང་ཐུང་90ལྷག་བསྟན་ཡོད་པ་མ་ཟད། གློག་བརྙན་བཟོ་སྐྲུན་པའང་40ལྷག་ཆེད་དུ་བཅར་ཡོད་པ་སོགས་ཀྱིས། ལོ་འདིར་སྔར་དང་མི་འདྲ་བར་ཧ་ཅང་གི་གཞི་རྒྱ་ཇེ་ཆེ་ཆགས་ཡོད་ཅེས། གློག་བརྙན་དུས་སྟོན་གོ་སྒྲིག་གནང་མཁན་བསྟན་འཛིན་བསོད་ནམས་ལགས་ནས་འགྲེལ་བརྗོད་གནང་གི་འདུག། ཁྱོན་བསྡོམས་པས་ན་རིང་པོ་ཐུང་ཐུང་ཚང་མ་བསྡོམས་པས་ན་གློག་བརྙན་90ལྷག་ཙམ་ཅིག་དེ་ཡིན། གློག་བརྙན་དེ་ཚོ་ལུང་པ་40ཙམ་ཙམ་ནས་ཡོང་གི་ཡོད། ད་དེ་ཟེར་དུས་རྒྱལ་སྤྱི་ད་འཛམ་གླིང་ག་ས་ག་ནས་གློག་བརྙན་དེ་ཡོད་པ་བྱས། མང་ཆེ་རྒྱ་གར་གློག་བརྙན་རེད། ཨ་ནི་ད་ལོ་དམིགས་བསལ་གྱི་ང་ཚོ་གློག་བརྙན་བཟོ་མཁན་སྔར་དང་མི་འདྲ་མང་པོ་ཞེ་དྲག་སླེབས་ཤག། གློག་བརྙན་བཟོ་མཁན་ཁོ་རང་ཕལ་ཆེར་40-45ཙམ་སླེབས་ཤག། སྤྱིར་བཏང་གི་ལྟད་མོ་ལྟ་མཁན་མང་རུ་བྱས། ལྟད་མོ་བཟོ་མཁན་མང་རུ་བྱས། ད་ནམ་རྒྱུན་དང་མི་འདྲ་ད་ལོ་དངོས་གནས་ཞེ་དྲག་རྦད་དེ་རྒྱ་ཆེར་ཆགས་ཤག་ང་ཚོའི་གློག་བརྙན་དུས་སྟོན་འདི། རྡ་རམ་ས་ལའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་དུ་བོད་ཀྱི་གློག་བརྙན་ཡོད་ན་དམིགས་བསལ་གྱི་སྡིངས་ཆ་བསྐྲུན་གྱི་ཡོད་ནའང་། ལོ་འདིར་བཙན་བྱོལ་ནང་བཟོས་པ་གི་གློག་བརྙན་གཅིག་ཀྱང་མེད་པ་མ་ཟད། བོད་ནང་གི་པདྨ་ཚེ་བརྟན་ལགས་ཀྱི་གློག་བརྙན་གསར་པ་གསའ་ཞེས་པ་དེ་བསྟན་རྒྱུའི་ཆོག་མཆན་ཀྱང་ཐོབ་མེད་རུང་། ཧི་མ་ལ་ཡའི་རི་རྒྱུད་ཀྱི་རྒྱ་གར་ལ་དྭགས་དང་བལ་ཡུལ། འབྲུག་བཅས་ཀྱི་གློག་བརྙན་གསར་པ་ཁག་ཅིག་གཟིགས་འབུལ་ཞུས་ཐུབ་ཡོད་པ་ལས། ལ་དྭགས་ཀྱི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསྟན་སྐྱོང་ལགས་ནས་ཁོང་གི་གློག་བརྙན་དབྱར་ཁའི་ཉིན་མཐའ་མ་ཟེར་བ་གི་ནང་། ལ་དྭགས་བྱང་ཐང་གི་འབྲོག་པ་ཚོར་གནམ་གཤིས་འགྱུར་ལྡོག་གི་གོད་ཆག་ཇི་ཙམ་ཐེབས་བཞིན་པ་དང་། ལ་དྭགས་སུ་འབྲོག་པའི་རིག་གཞུང་སྟོངས་འགྲོ་བཞིན་པ་སོགས་བསྟན་ཡོད་པ་འགྲེལ་བརྗོད་གནང་གི་འདུག། དམིགས་བསལ་གྱི་ང་ཚོ་འབྲོག་པ་གི་ཡིན་ན་འབྲོག་པ་གི་ཀལ་ཅར་འདི་སྟོངས་འགྲོ་གི་ཡོད་ར། ད་ལ་དྭགས་ལ་ཡིན་ན་ད་ཕལ་ཆེར་ངའི་ལུང་པ་འདི་ཡིན་ན་ད་ངའི་པིག་ཅར་བཟོ་ས་ལུང་པ་འདི་ཡིན་ན་མཁར་ནག་ལ་ནང་མི་ལོ་20སྔ་ལ་ནང་མི་70ཡོད་ན་ད་ནང་མི་བདུན་མ་གཏོགས་ལྷག་ཡོད་མ་རེད། ཚང་མ་རྒྱལ་སར་ལོ་གཡུག་འགྲོ་བཞག་གི་ཡོད། རང་སོ་ལུང་པ་ཁ་ཅིག་ན་དཀའ་ལས་འདུག་ཟེར་ཏེ་བྱས་ར་ལ། ད་འདི་ཚོ་ཚང་མ་ཧའི་ལའིཊ་བྱེད་ཆེད་དུ་ངས་གློག་བརྙན་འདི་དམིགས་བསལ་ཕིག་ཤི་ནལ་འདི་སྒྲུང་ཅིག་བྲིས། ད་འདི་འདྲ་བཟོས་ཡིན། ཡང་འབྲུག་ཡུལ་གྱི་གློག་བརྙན་ཁུ་སིམ་གྱི་འཇིག་རྟེན་དང་རི་སྒང་གི་མི་ཟེར་བ་གཉིས་ཀྱང་བསྟན་པ་དང་མཚུངས། གློག་བརྙན་དྲ་ཐོག་ཏུ་ཐད་གཏོང་དང་བཟོ་སྐྲུན་གྱི་ཚོགས་ཆུང་མི་དྲུག་ལས་གྲུབ་པ་ཟིག་གློག་བརྙན་དུས་སྟོན་དུ་བཅར་བ་གི་མུར། བོད་མིའི་དབུ་ཁྲིད་གོང་ས་མཆོག་ལའང་སྤྱི་ཚེས་6གི་ཉི་མ་མཇལ་ཁ་ཞུས་ཡོད་པར་བརྟེན། འབྲུག་གི་གློག་བརྙན་དྲ་ཐོག་ཏུ་ཐད་གཏོང་བཟོ་ཚོང་ཁང་ས་མུ་ཟེར་བ་གི་འགན་འཛིན་ལས་རོགས་འཕྲིན་ལས་དབང་ཕྱུག་ལགས་ཀྱིས། ཁོ་རང་གོང་ས་མཆོག་ལ་མཇལ་སྐལ་བྱུང་བ་དང་བོད་མིའི་སྤྱི་ཚོགས་ལ་གློག་བརྙན་དུས་སྟོན་འདི་བརྒྱུད་ནས་ཐུག་འཕྲད་བྱུང་བར། བསམ་བརྗོད་ལས་འདས་པ་གི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་གི་འདུག། Significant for me in my life as an, like, as a aspiring filmmaker. ཁོང་གིས་དེ་སྔ་ཁོ་རང་བོད་མིའི་སྤྱི་ཚོགས་ཀྱི་ནང་འགྲོ་མྱོང་མེད་པར་ད་རེས་ཆེས་ཐོག་མར་བོད་མི་དང་མཉམ་དུ་ཞུ་རྒྱུ་བྱུང་བ་དང་། གོང་ས་མཆོག་ནས་མཇལ་ཁ་བསྩལ་ཏེ་གློག་བརྙན་དུས་སྟོན་དུ་ཞུགས་ཐུབ་པ་འདི་ནི། ང་རང་གློག་བརྙན་བཟོ་སྐྲུན་པ་ཟིག་ཡིན་པ་གི་ཆ་ནས་མི་ཚེའི་ནང་དོན་སྙིང་གལ་ཆེན་དུ་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱ་གར་གྱི་གློག་བརྙན་བཟོ་སྐྲུན་པ་ཨུ་མེ་ཤི་ཀུར་ཀར་ནི་ལགས་ནས། གློག་བརྙན་དུས་སྟོན་འདི་ནི་བོད་ནས་ཡོང་བ་གི་བོད་མི་ཚོར་རྒྱ་གར་གློག་བརྙན་བཟོ་སྐྲུན་ལ་འབྲེལ་ཡོད་རྣམས་ཐུག་འཕྲད་དང་། བོད་དོན་འཐབ་རྩོད་ཀྱི་བརྒྱུད་རིམ་ཤེས་རྟོགས་ལ་ཕན་རླབས་ཡོད་པ་འགྲེལ་བརྗོད་གནང་གི་འདུག། In a way, I became more aware of the situation when I came here and when I interacted with. ང་རང་དེ་སྔ་བོད་ནས་ཡོང་བ་གི་བོད་མི་ལ་ཐུག་མྱོང་མེད་ནའང་གློག་བརྙན་དུས་སྟོན་འདི་ལ་བརྟེན་ནས་ཁོང་ཚོ་ལ་ཐུག་འཕྲད་ཐུབ་པ་མ་ཟད། བོད་མི་རྙིང་བ་ཚོས་ཀྱང་འཐབ་རྩོད་ཀྱི་བརྒྱུད་རིམ་མང་བོ་ཟིག་ཤེས་རྟོགས་ཐུབ་པ་སོགས་ལ་ཕན་ཐོགས་འབྱུང་བ་འགྲེལ་བརྗོད་གནང་སོང་། སྤྱིར་གློག་བརྙན་དུས་སྟོན་འདིར་གློག་བརྙན་མང་ཆེ་བ་རྒྱ་གར་གྱི་གློག་བརྙན་ཡིན་ནའང་། ཕྱི་རྒྱལ་གྱི་གློག་བརྙན་ཀྱང་མང་བོ་ཚུད་ཡོད་པས། ཨ་མི་རི་ཁ་གི་གདོད་མའི་མི་རིགས་ཀྱི་བྱིས་པ་གཉིས་འཚར་ལོངས་ཀྱི་བརྒྱུད་རིམ་མཚོན་པ་གི་གློག་བརྙན། ཀོ་རི་ཧྲག་མ་ངོ་གདོང་དང་ང་ཟེར་བ་འཁྲབ་ཁྲིད་པ་སྦེ་ལི་ལུ་ཐར་ལགས་ནས། གློག་བརྙན་དེར་ཨ་མི་རི་ཁ་གི་གདོད་མའི་མི་རིགས་ཚོས་སོ་སོའི་རིག་གཞུང་ད་དུང་ཉར་ཚགས་ཐུབ་ཡོད་པ་བསྟན་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། You know, I think it's a really positive film that future generations can look at and show that we still have our culture intact. ང་རང་ལ་སོ་སོའི་མི་རིགས་ཀྱི་སྲོལ་རྒྱུན་དེ་མི་ཉམས་རྒྱུན་འཛིན་གྱི་འདོད་པ་ཡོད་པས། གློག་བརྙན་དེ་ནི་ང་ཚོའི་རིག་གཞུང་ད་དུང་མ་ཉམས་གསོན་པོར་གནས་ཡོད་པ། འབྱུང་འགྱུར་གྱི་མི་རབས་ཚོའི་མིག་ལྟོས་གནང་ས་གི་བཟང་ཕྱོགས་དང་སྐྱིད་པོ། བརྩེ་བ་དང་དགའ་སྤྲོ་བཅས་མཚོན་པ་གི་གློག་བརྙན་ཟིག་ཡིན་པ་འགྲེལ་བརྗོད་གནང་གི་འདུག། རྒྱ་གར་བོ་ལི་ཝུ་ཌི་གློག་བརྙན་བཟོ་སྐྲུན་ཁང་གི་ནང་གློག་བརྙན་འཁྲབ་སྟོན་པ་བསྟན་འཛིན་དགྲ་ལྷ་ལགས་ནས། ཁོ་རང་གིས་གློག་བརྙན་བལྟས་པར་ཁག་ལས་ལ་དྭགས་ཀྱི་གློག་བརྙན་དེར་སྤྲོ་སྣང་ཆེ་ཤོས་བྱུང་བ་འགྲེལ་བརྗོད་གནང་གི་འདུག། ཨ་ནི་ཁོ་ན་ལ་དྭགས་ཞུ་མཁན་རེད། བསྟན་འཛིན་ལབ་མཁན། ཁོ་ན་ལྟད་མོ་གཉིས་པ་རེད་ཤག་དེ་དཔེ་སྙིང་རྗེ་པོ་བཟོས་ཤག། ཨ་ནི་ད་ལྟ་རང་ང་རི་ལབ་མཁན་ལྟད་མོ་ཅིག་བསྐྲུན་ཡིན། འདི་ངའི་རོགས་པ་རྒྱ་གར་རོགས་པ་ཅིག་ཡོད་རེད། ཨ་ཅལ་མི་ཤྲ་ཁོ་ན་གིས་བཟོ་གི་ཡོད་རེད། རྡ་རམ་ས་ལའི་གློག་བརྙན་དུས་སྟོན་འདི་ནི་དམིགས་བསལ་བོད་དང་འབྲེལ་བ་མིན་པར། རྒྱལ་སྤྱིའི་གློག་བརྙན་དུས་སྟོན་ཁོ་ན་གི་ངོ་བོ་མཚོན་པའི་ལམ་ནས་གོ་སྒྲིག་གནང་ཡོད་པར་བརྟེན། འཛམ་གླིང་ཡུལ་གྲུ་ཁག་འདྲ་མིན་དང་ལྷག་པར་རྒྱ་གར་ནང་གི་ཤེས་ཡོན་ཅན་དང་གློག་བརྙན་བཟོ་སྐྲུན་དང་འབྲེལ་ཡོད། སྒྱུ་རྩལ་བ་སོགས་ཧ་ཅང་མང་བོ་ཆེད་དུ་བཅར་ཡོད་པ་གི་དུས་སྟོན་ཚུགས་ཡུལ་ནི། རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་རུ་གློག་བརྙན་ཁང་བཞི་ཆེད་བཙུགས་ཀྱིས་བསྟན་གི་ཡོད་པར་བརྟེན། ཕྱི་མི་མང་བོ་ཟིག་གིས་རང་བཞིན་ངང་གིས་བཙན་བྱོལ་བོད་མི་གི་ཐོག་དོ་སྣང་ཇེ་ཆེ་ཡོང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།